རྒྱ་ནག་གི་དམར་ཤོག་སྲིད་གཞུང་བཙུགས་ཏེ་ལོ་75འཁོར་བའི་དུས་ཆེན་ལ་གཞོན་ནུ་ལྷན་ཚོགས་ཀྱིས་རྒྱ་མིའི་གཞུང་ཚབ་ཏུ་རྒོལ་མཆོང་ལས་འགུལ་སྤེལ་སོང་། དེ་ཡང་ད་རང་སྔ་དྲོའི་ཆུ་ཚོད་11ཡོལ་ཙམ་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་བ་མི་གྲངས་54ལྷག་ནས། རྒྱལ་ས་ལྡི་ལིར་ཡོད་པའི་རྒྱ་མིའི་གཞུང་ཚབ་ཀྱི་མདུན་དུ་ངོ་རྒོལ་སྐད་འབོད་གནང་ཡོད་པ་དང་། ལས་འགུལ་དེ་ནི་བོད་ནང་གི་ད་ལྟའི་རིག་གཞུང་རྩ་མེད་བཟོ་བཞིན་པའི་རྒྱ་ནག་གི་སྲིད་བྱུས་དང་། ལྷག་པར་དུ་སྲིད་བྱུས་དེ་དག་ལག་བསྟར་བྱེད་མཁན་གྱི་རྒྱ་ནག་དམར་ཤོག་སྲིད་གཞུང་བཙུགས་ཏེ་ལོ་75འཁོར་བའི་དུས་ཆེན་སྲུང་བརྩི་ཟེར་བ་དེར་ངོ་རྒོལ་མཚོན་ཆེད་ཞིག་ཡིན་པ་རེད། དེ་རིང་གི་རྒོལ་མཆོང་ལས་འགུལ་དེའི་ནང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བསོད་ནམས་ཚེ་རིང་ལགས་ནས་དངོས་སུ་མཉམ་ཞུགས་གནང་འདུག། ང་ཚོ་རྒྱ་དམར་གཞུང་འགོ་བཙུགས་ཀྱི་ལོ་75འཁོར་བ་དེ་ལ་ང་ཚོ་ངོ་རྒོལ་སྐྱོན་བརྗོད་ཡོད། ད་ལྟའི་ཆ་ནས་བོད་ནང་གི་ཛ་དྲག་གི་གནས་སྟངས། བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་ཡ་གི་སྲིད་བྱུས་དེ་མཚམས་འཇོག་དགོས་ཡོད་ལབ་ཡ་དང་། དེ་ལ་ཡང་རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱབ་སྐྱོར་དང་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་བྱས་དེ་མཚམས་འཇོག་བྱེད་དགོས་ཡོད། རྒྱ་གར་གཞུང་མང་གཉིས་ནས་བོད་རང་བཙན་གྱི་བདེན་པའི་ལོ་རྒྱུས་ལ་རྒྱབ་སྐྱོར་དང་བདེན་པའི་གནས་སྟངས་ལ་རྒྱབ་སྐྱོར་དགོས་ཡོད་ལབ་ཡ་ཡིན་ལ། དེ་རིང་གི་རྒོལ་མཆོང་ལས་འགུལ་དེའི་ནང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་བ་ཕོ་མོ་གྲངས་54ཡིས་མཉམ་ཞུགས་གནང་འདུག་པའི་ཁོངས་ནས། ཕལ་ཆེ་བ་ཉེ་སྔོན་རྐང་འཁོར་སྐོར་སྐྱོད་གནང་སྟེ། ཁ་སང་ཕྱི་དྲོ་རང་རྒྱལ་ས་ལྡི་ལིར་འབྱོར་བའི་གཞོན་ནུའི་ཚོགས་མི་དང་། གཞན་ཡང་རོ་ཧི་ནི་བོད་ཁྱིམ་གྱི་མཐོ་རིམ་སློབ་ཕྲུག་ཁག་ཅིག་ནས་མཉམ་ཞུགས་གནང་ཡོད་པ་རེད་འདུག། ང་ཚོ་བོད་ནང་ལོགས་ལ་མི་རིགས་རྩ་མེད་བཏང་ཡའི་བསམ་བློ། རྒྱ་ནག་གཞུང་གིས་མི་རིགས་རྩ་མེད་བཏང་ཡའི་འཆར་གཞི་སྒྲིག་གི་ཡོད། ང་ཚོ་བོད་ཕྲུག་ཆུང་ཆུང་དེ་ཚོ་ཀོ་ལོ་ནི་བོར་ཌིང་སི་ཀུལ་ནང་བཏང་བྱས་མི་རིགས་རྩ་མེད་བསམ་བློ་བཏང་དགོས་རེད། དེ་བྱས་ཙང་ང་ཚོ་མཚམས་འཇོག་དགོས་ལབ་ཡིན་རོ། དེ་ནང་བཞིན་ང་ཚོ་ད་ལྟ་རྒྱ་གར་གཞུང་ལ་ཡང་བོད་དོན་བོད་པའི་བོད་དོན་སྐོར་ལ་རྒྱབ་སྐྱོར་བྱེད་དགོས་ཡོད་ཞུ་ཡ་ཡིན་རོ། རྒྱ་ནག་གཞུང་ལ་ངོ་རྒོལ་བྱེད་དགོས་རེད། མཐའ་གཅིག་ཏུ་བོད་ནང་ལོགས་ལ་དཀའ་ངལ་འཕྲད་ཆོག་གདུང་སེམས་མཉམ་སྐྱེད་ཡོད་ལ། ང་ཚོ་ད་ལྟ་དེ་སའི་ཀལ་ང་ཚོ་རེ་ལི་བྱེད་པ་མཉམ་དུ་ད་ལྟ་དེ་རྒྱ་ནག་གཞུང་ཚབ་མདུན་ལ་ངོ་རྒོལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ལ། ད་རང་གི་མི་དག་ལས་པ། तिब्बत की आजादी, भारत की सुरक्षा। དེ་རིང་གི་གཞོན་ནུའི་ལས་འགུལ་བ་དེ་དག་གིས་ཚོགས་ཁག་བཞིར་ཆ་བགོས་བྱས་ཏེ། རྒྱལ་ས་ལྡི་ལིའི་རྒྱ་མིའི་གཞུང་ཚབ་ཀྱི་མདུན་དུ་དུས་ཡུན་ཆུ་ཚོད་1ལྷག་གི་རིང་ངོ་རྒོལ་སྐད་འབོད་གནང་ཐུབ་པ་བྱུང་ཡོད་ཀྱང་། ས་གནས་སུ་སྐོར་སྲུང་བ་ཕོན་ཆེ་ཞིག་འགྲེམས་འཇོག་བྱས་འདུག་པ་ལྟར། མཐའ་མར་ལས་འགུལ་བ་དེ་དག་རིམ་པས་འཛིན་བཟུང་གིས་མན་དིར་མཱག་སྐོར་སྲུང་ལས་ཁུངས་ནང་དོ་དམ་བྱས་ཡོད་པ་རེད། གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས་ལས་འགུལ་དེའི་དམིགས་ཡུལ་གཙོ་བོ་དེ་ནི། རྒྱ་ནག་གཞུང་གིས་བོད་པའི་མི་རིགས་རྩ་མེད་བཟོ་བཞིན་པའི་སྲིད་བྱུས་དེར་མཐའ་གཅིག་ཏུ་ངོ་རྒོལ་བྱེད་རྒྱུ་དང་། ལྷག་པར་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས། ཇི་སྲིད་བོད་ཀྱི་བདེན་མཐའ་མ་གསལ་བར། དེ་སྲིད་དུ་གཞིས་བྱེས་བོད་མི་ཚོས་ལས་འགུལ་མུ་མཐུད་སྤེལ་གྱི་རེད་ཅེས་གསུང་གི་འདུག། ད་དེ་རིང་ཕྱི་ཟླ་10པའི་ཚེས་1ཉིན་དགྲ་བོ་རྒྱ་དམར་གཞུང་འགོ་བཙུགས་བྱས་ནས་ལོ་75འཁོར་བའི་གི་ཉིན་མོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཉིན་མོ་འདིའི་སྐབས་ལ་ང་ཚོ་དེ་རྒྱལ་ས་ལྡི་ལིར་ཡོད་པའི་གི་དགྲ་བོ་རྒྱ་དམར་གཞུང་གི་གཞུང་ཚབ་ཀྱི་མདུན་ལ་ང་ཚོ་ལས་འགུལ་བ་ཚང་མ་ལོག་གིས་གང་ཅི་འགོག་རྒོལ་བྱས་བྱས་ནས། དེ་རིང་ང་ཚོའི་གི་ཐོག་ནས་ཀྱི་འབོད་སྒྲ་གཙོ་བོ་དེ། ཇི་སྲིད་བར་དུ་བོད་ཀྱི་བདེན་མཐའ་མ་གསལ་གྱི་བར་དུ། དེ་སྲིད་དུ་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་གཙོས་པའི་གི་གཞིས་བྱེས་གཉིས་ཀྱི་བོད་རིགས་མང་ཚོགས་ཀྱི་ཐོག་ནས་ཀྱི་མུ་མཐུད་ནས་ང་ཚོ་དཀའ་སྤྱད་འབད་བརྩོན་བྱེད་ཀྱི་ཡིན་ཟེར་གྱི་དགོས་འདུན་གཙོ་བོ་དེ་ཆགས་བསྡད་ཡོད། ད་ག་ནང་བཞིན་ད་རིང་ཉེ་བའི་ཆར་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་གངས་ཅན་རྐང་འཁོར་སྐོར་སྐྱོད་ང་ཚོ་དེ་གཅིག་མངའ་སྡེ་ཁག་བཞི་དང་དབུས་ཀྱི་སྟངས་འཛིན་འོག་གི་མངའ་སྡེ་ཁག་གཉིས། སྤྱི་ཡོངས་ཀྱི་ཨ་ནི་སྤྱི་ལེ་400ལྷག་གི་རྐང་འཁོར་སྐོར་སྐྱོད་ཀྱི་ལས་རིམ་ནང་ལོགས་ལ། ད་ལྟའི་ཆ་ལ་དགྲ་བོ་རྒྱ་དམར་གཞུང་གིས་བོད་ནང་ལོགས་ལ་མི་རིགས་རྩ་མེད་བཟོ་ཡ་གི་སྲིད་བྱུས་འདི་འཕྲལ་དུ་མཚམས་འཇོག་བྱེད་དགོས་ཀྱི་ཡོད་ཟེར་ཏེ་ང་ཚོ་དགོས་འདུན་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། དེ་དུས་འདི་དང་མཉམ་དུ་ད་རིང་ང་ཚོ་དེ་ཨ་ནི་ཅིག་མི་རིགས་རྩ་མེད་བཟོ་ཡ་གི་ལས་རིམ་འདི་འཕྲལ་དུ་མཚམས་འཇོག་བྱེད་དགོས་ཀྱི་ཡོད་ཟེར་གྱི་འབོད་སྒྲ་ཐོག་ནས་ཀྱི་ད་རིང་སྐད་འབོད་ལས་རིམ་ཆགས་བསྡད་ཡོད་ཞུ་ཡ་ཡིན། གཞི་རྩའི་དེ་རིང་གི་རྒོལ་མཆོང་ལས་འགུལ་དེའི་ནང་མཉམ་ཞུགས་གནང་མཁན་གྱི་ལས་འགུལ་བ་ཕལ་ཆེ་བ། ཉེ་ཆར་ཨུ་ཏར་ཁཱན་ནས་ལྡི་ལི་བར་བདུན་ཕྲག་གཅིག་ལྷག་རིང་བོད་དོན་རྐང་འཁོར་སྐོར་སྐྱོད་གནང་མཁན་གྱི་ལས་འགུལ་བ་ཁག་ཡིན་པ་དང་། ལས་འགུལ་བ་དེ་དག་ཟླ་བ་སྔོན་མའི་ཕྱི་ཚེས་24ནས་འགོ་འཛུགས་ཀྱིས། བདུན་གཅིག་ནང་ས་ཐག་ཀི་ལོ་མི་ཊར་400ལྷག་སྐོར་སྐྱོད་གནང་སྟེ། ཁ་སང་ཕྱི་དྲོ་རྒྱལ་ས་ལྡི་ལིར་འབྱོར་བ་ཞིག་ཡིན་པ་རེད། ད་དེ་ལ་ཡིན་ན།